དེ་དཔེ་བདེན་པ་རེད། ད་དཔེར་ན་དཔེ་བཞག་ན་སྐྱབས་མགོན་རིན་པོ་ཆེ་ང་ཚོས་ཞེ་པོ་བརྩི་གི་འདུག་ག་རེ་བྱས་ནས་བརྩི་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གཅིག་ནས་ང་ཚོའི་བླ་མ་རེད། གཉིས་ནས་ཡོན་ཏན་ཞེ་པོ་ཡོད་དེ་ངས་བྱམས་སྙིང་རྗེ་ཡོད་དེ་ངས་འདི་གི་ཆ་ནས་བརྩི་གི་ཡོད་རེད་བ། ཡིན་དུས་སྐྱབས་མགོན་རིན་པོ་ཆེ་ཁོ་རང་གཞན་དང་མ་འདྲ་ཅིག་ཡིན་དུས་བརྩི་ཆོག་པ་ཡོད་རེད། དེ་ཡ་རེད་བ། རྒྱུ་མཚན་གཅིག་ད་དེ་རེད་བ། ཁོ་རང་རང་གི་ཁོ་གསེར་ས་འོག་ལ་ཡོད་ན་འོད་ནམ་མཁའ་ལ་ཁྱབ་པ་ཟེར་ནས་ཁོ་རང་རང་གི་གཟི་བརྗིད་རེད་བ། གཉིས། ང་ཚོ་མི་མང་གིས་བརྩི་བཀུར་བྱེད་པ་ལ་ཡ་རེད་ད། ང་ཚོ་བོད་པ་རང་གི་མི་མང་གིས་སྐྱབས་མགོན་རིན་པོ་ཆེ་བརྩི་བཀུར་བྱེད་འདོད་དེ་དེ་ཕྱི་རྒྱལ་གཞན་དག་གིས་ད་དེ་ཞེ་པོ་ཡོད་པ་དེ་ཧ་གོ་ནས་བརྩི་བཀུར་བྱེད་དེ་རང་བཞིན་ཡོང་གི་རེད་བ། ཁྱེད་རང་དྲི་བ་དེ་ཡག་པོ་འདུག་བྱས་ཙང་ངས་འདི་ཟེར་དགོས་རེད། ད་ང་ཚོ་བོད་གཞུང་གི་ང་ཚོ་སྲིད་སྐྱོང་ཅིག་བསྐོ་གི་རེད་བ། སུ་བསྐོས་ན། སྲིད་སྐྱོང་དེ་ལ་ང་ཚོ་ཚང་མས་བརྩི་བཀུར་བྱེད་དགོས་རེད་ཟེར་དགོས་རེད། དེ་སྲིད་སྐྱོང་འདི་དང་འདི་ཟེར་གི་མེད་ད་ངས། འོས་ཤོག་བླུགས་ནས་བདམས་ཚར་གི་སྲིད་སྐྱོང་དེ་ལ་ཚང་མས་བརྩི་བཀུར་བྱེད་དགོས་རེད། ང་རང་ཚོ་བརྩི་བཀུར་མ་བྱས་ནས་ང་རང་ཚོ་གི་འདྲ་མི་འདྲ་ཤེས་ཀྱི་མདོག་མདོག་བྱས་ནས་འདྲ་མི་འདྲ་ལབ་བསྡད་ན། དེ་ཕྱི་རྒྱལ་གྱི་མི་གིས་ཤེས་འགྲོ་གི་རེད། ག་ལེ་སྐད་ཆ་ཚང་མ་ཤེས་འགྲོ་གི་འདུག་བ། ཤེས་དུས་ནི་ཁྱེད་རང་ཚོས་དེ་ཡག་པོ་ཡོད་མ་རེད་ཟེར་གི་འདུག་བ། ཁྱེད་རང་ཚོ་དེ་གཅིག་གཅིག་གཅིག་རེད་བ་ཟེར་དུས་ནི་ང་ཚོ་ནང་ལོགས་ཚང་མ་ཕྱི་ལོགས་ནས་ཤེས་ནས་མཐོང་ཆུང་ཁྱད་གསོད་བྱེད་ཀྱི་ཡུལ་ཆགས་ན་གྱོང་དེ་ང་ཚོ་ཚང་མ་རག་གི་རེད་བ། སྲིད་སྐྱོང་སུ་བསྐོས་ན། སྐྱོན་མེད་མཁན་སྲིད་སྐྱོང་གཅིག་ནི་རག་གི་མ་རེད། ང་ཚོ་སུ་བསྐོས་ནམ་ཡང་རག་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ནི་ཕེབས་ཀྱི་མ་རེད་སྲིད་སྐྱོང་ལ། རེད་བ། དེ་ནི་སྲིད་སྐྱོང་གཅིག་སླེབས་དུས་ཁོ་སྐྱོན་མེད་མཁན་དེ་ཡོད་མ་རེད་བ། འཛམ་བུ་གླིང་ནང་ལ་འཛམ་བུ་གླིང་གི་དཔེ་དབུ་ཁྲིད་ག་ཚོད་སྐད་གྲགས་ཆེན་པོ་ཡོད་ན་དེ་སྐྱོན་མེད་མཁན་གཅིག་ཀ་མེད་བ། དེ་འདྲའི་སྐྱོན་དང་དེ་འདྲ་ཡོད་ན་དེ་ནང་མོལ་བྱས་ནས་ཡ་རབས་ཐོག་ནས་སྐད་ཆ་བཤད། ཡི་གེ་བྲིས། ཡར་བཅར་དགོས་བྱུང་ན་བཅར་ས་རག་རེད་བ། ངས་འདི་འདྲས་འདི་འདྲས་ཅིག་དགོངས་པ་མ་ཚོམ། ངས་འདི་འདྲས་འདི་འདྲས་ཅིག་མཐོང་གི་འདུག་འདི་ངས་བདེན་པ་ཡིན་ན་སྐུ་མཁྱེན་འདི་འདྲས་འདི་འདྲས་ཅིག་གནང་ཡས་མི་འདུག་གས་ཟེར་ཏེ་ཡ་རབས་ཕྱོགས་ནས་བཤད་ཡོད་རེད་བ། བཤད་པ་ཙམ་གྱིས་འགྲུབ་གི་མ་རེད། དེ་ཁོ་རང་ལག་པ་རེད་བ་དེ། ཚང་མ་ང་ཚོས་ངས་སྲིད་སྐྱོང་ཁོ་རེད་མ་གཏོགས་ང་མ་རེད་བ། བྱས་ཏེ་ངས་འབོད་སྐུལ་ཞུ་ཆོག་གི་རེད། དེ་ནས་ཡང་ཁོ་ཡག་པོ་བྱས་ན་ཉན་གྱི་རེད། ཡག་པོ་མ་བྱས་ན་ཁོ་མ་ཉན་པ་ཡིན་ན་ད་དེ་སོ་སོ་འགྱོད་པ་ཡོད་མ་རེད། ཡར་ཞུས་བཞག་ཡོད་རེད་བ། ད་དེ་འདྲས་མ་བྱས་ཀྱི་ད་ད་ལྟ་ང་ཚོ་ཞེ་དྲག་གི་དེ་མང་གཙོ་བྱས་ཙང་ད་ཅི་ངས་ག་རེ་ཟེར་དགོས་རེད། འཚེ་མེད་ཞི་བའི་སྐོར་དང་འདི་ནི་ང་ཚོ་མ་ཤེས་པའི་སྐྱོན་འདུག་ཟེར་བ་ནང་བཞིན། མང་གཙོའི་སྐོར་ལ་ང་ཚོ་སྐྱོན་ཞེ་པོ་ཅིག་འདུག་བ། མང་གཙོའི་སྐོར་ལ་ང་ཚོ་ཞེ་དྲག་ཤེས་ཀྱི་མི་འདུག་ཌི་མོ་ཀི་རེ་སིའི་སྐོར་ལ་ང་ཚོ་ཞེ་དྲག་ཤེས་ཀྱི་མི་འདུག་བ། མང་གཙོ་ཟེར་དུས། མང་གཙོ་གི་བདམས་བཞག་པའི་གཞུང་དེ་ལ། Political Science ཟེར་ན་ཆབ་སྲིད་ཀྱི་རིག་པ་ནང་ལ་ག་རེ་ལབ་ཀྱི་ཡོད་ཟེར་ན། Government by the people, for the people, of the people. That's the definition of democracy. Democratic government. མི་མང་གིས་མི་མང་གི་ཆེད་དུ་བདམས་པའི་མི་མང་གི་གཞུང་ཟེར་དེ་ཌེ་ཕི་ནི་ཤན་རེད། ཡིན་ན་ཡང་མི་མང་དེ་སློབ་སྦྱོང་ཡག་པོ་མེད་པ་ཅིག་མ་ཤེས་པ་ཡིན་ན། Government by the cattle, for the cattle, of the cattle. བ་ཕྱུགས་ཀྱིས་བ་ཕྱུགས་ཀྱི་ཆེད་དུ་བཟོས་པའི་བ་ཕྱུགས་ཀྱི་གཞུང་ཟེར། སློབ་སྦྱོང་མེད་ན། འོ་དེ་ལ་ཚིག་གཞན་ལབ་ན་མོ་བོ་ཀི་རེ་སི་ཟེར་བ་རེད་དེ། མོ་བོ་ཀི་རེ་སི་ཟེར་བ་རེད་དེ་ལ། ང་I'm a student of political science. ངས་BA དེ་པོ་ལི་ཊི་ཀལ་སའེན་སི་བྱས་ཡིན་པ། འོ་དེ་འདྲས་རེད། དེ་འདྲས་བྱེད་དུས་དེ་ང་ཚོ་དངོས་གནས་དྲང་གནས་ད་ང་ཚོ་སུ་དང་སུ་ཡིན་ན་ཁོ་ཉི་མ་གཅིག་ལ་ཡར་རྒྱས་འགྲོ་གི་མ་རེད་བ། ག་ལེ་ག་ལེ་བསམ་བློ་རྒྱ་ཆེ་སུ་བཏང་ནས་ངའི་གི་ཕྱོགས་དང་ཁོའི་གི་ཕྱོགས་ཟེར་འདི་ཚོ་རྩ་ནས་བཤད་ཡོད་མ་རེད། མ་བཤད་བྱས་ནས་གཅིག་བདམས་ཚར་བའི་རྗེས་ལ་ཚང་མས་གི་བརྩི་འཇོག་བྱེད། ད་ཁོ་ངས་བླུགས་མེད་ང་བརྩི་གི་མེད་དེ་འདྲས་ཟེར་གི་འདུག་བ། དེ་འདྲས་ག་བ་ལབ་ཡོད་རེད། ལུགས་སྲོལ་དེ་འདྲས་ག་བ་ཡོད་རེད་ད། རེད་བ། དེ་ཚོ་བྱེད་རྒྱུ་ཡོད་མ་རེད་ད་རྩ་ནས། དེ་བྱས་ན་ང་རང་ཚོ་སྤྱི་པ་ལ་གྱོང་རག་རེད་བ། ཁོ་སྲིད་སྐྱོང་སུ་ཡིན་ན་ཁོ་ལ་གྱོང་རག་ཡ་ཟེར་གལ་མེད་བ། ཁོ་རང་ཁོ་རང་ཡ་གི་ནི་གོ་གནས་སླེབས་ཚར་རེད་བ། དེ་ངས་སྲིད་སྐྱོང་འདི་དང་འདི་ཟེར་ངས་འཛུགས་འཛུགས་མེད་ད། སུ་ཡིན་ན་གཅིག་པ་གཅིག་རྐྱང་རེད་བ། དེ་ང་ཚོ་འདི་ཚོ་མ་བྱས་ན་ཨེ་ནི་ང་ཚོ་ག་ལེ་ག་ལེ་ཁྱོན་ནས་ལྟ་ཁུངས་འདུག་ཁུངས་མེད་པ་ཆགས་ཀྱི་རེད་ད། ད་སྐྱབས་མགོན་རིན་པོ་ཆེ་གིས་ཞུ་གི་ཡོད་རེད་དེ་སྔོན་མ་ནང་བཞིན་ནི་གནང་ཐུབ་ཡས་ཁོ་ར་ཡོད་མ་རེད་བ་ད། དེ་ནས་ང་རང་ཚོ་གི་ནང་ལོགས་ལ་དེ་འདྲས་ཅིག་བྱེད་ཀྱི་བསྡད་ན་རྩ་ནས། དེ་ནས་རྒྱ་མི་ཁ་གཏད་ཅིག་ད་ཕ་སེ་སུ་ཟེར་རེད། སྦ་ར་གང་ལས་མེད་པ་དེ་དེ་འདྲས་བྱེད་ཀྱི་བསྡད་ན། རེད་བ། ཨ་ནི་ཁོ་ནོར་བ་དང་ནོར་འཁྲུལ་དང་སྐྱོན་དེ་འདྲས་ཡོད་ན་ཨ་ནི་ཁོ་ཡག་པོ་བྱས་ནས་བཤད་རེད་བ། བཤད་པ་ཙམ་གྱིས་ཉན་པས་ཁྱབ་ཀྱི་མ་རེད་དེ། ཡིན་ན་སོ་སོའི་ངོས་ནས་འགྱོད་པ་མེད་པ་བྱས་དེ་འདྲས་བྱེད་གལ་ཆེན་པོ་རེད་འདུག་བ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་ཁྱེད་རང་ད་ལྟ་གསུང་བ་ནང་བཞིན་ང་རང་ཚོ་གི་དཔེར་ན་ཡང་ང་དེ་སྒྲུང་ད་མི་རྒད་པོ་རེད་བ། རྒད་པོ་མང་པོ་བཤད་ཡོད་རེད། ཐེངས་མ་གཅིག་གི་བུད་མེད་ལྷན་ཚོགས་གཅིག་གི་སྐབས་ལ་རེད། ཁོ་ཚོ་ཁ་ཤས་ཅིག་གིས་ང་ཚོ་མི་ཁ་ཤས་ཅིག་སྐད་བཏང་ནས། དགོང་དག་ཁ་ལག་ཅིག་ལ་སྐད་བཏང་སོང་། ཁ་ལག་ཅིག་ལ་སྐད་བཏང་ནས་འདི་ཚོགས་འདུ་འདྲ་བོ་དེ་འདྲས་གལ་མེད། དམིགས་བསལ་གྱི་ལས་ཀ་གལ་མེད། ད་ང་ཚོ་གི་བུད་མེད་ལྷན་ཚོགས་ཀྱི་ལས་ཀ་བྱེད་སྟངས་དང་དེ་འདྲའི་ནོར་གྱི་ཡོད་མེད་དེ་འདྲའི་སྐོར་ལ་ད་ང་ཚོ་དཔེ་དེ་ག་ཟེར་ནང་མོལ་བྱས་ནས་བཀའ་སློབ་གནང་རོགས་གནང་ཟེར་དེའི་ཆེད་དུ་སྐད་བཏང་ཡིན་ཟེར་གྱི་འདུག་བ། དེ་དུས་ངས་བཤད་བྱུང་། ད་ང་ཚོ་བུད་མེད་ཨེམ་པ་ཝར་མེན་ཊི། Women empowerment། བུད་མེད་ཀྱི་ཐོབ་ཐང་གོང་འཕེལ་བཏང་ཡས་ཟེར་དེ་འདྲ་ཡོད་རེད་བ། དེ་བཏང་ཡས་དངོས་གནས་ཡིན་ན། དང་པོ་བུད་མེད་ནང་ལོགས་ལ་བྱེད་དགོས་རེད་ཟེར་དགོས་རེད། བུད་མེད་ཁོ་རང་གི་ནང་ལོགས་ནས་ཡང་གཅིག་གཅིག་ལ་ཞེ་དྲག་མ་དགའ་བྱས་ནས་ཁོ་ཞེ་དྲག་ཡོད་མ་རེད་མདོག་མདོག་གཅིག་ནས་ཡོང་ཡས་ཡོད་མ་རེད། Give platform to women. བུད་མེད་ནང་ནས་ལོ་གཞོན་གཞོན་སློབ་སྦྱོང་ཡག་པོ་ཡོང་གི་ཡོད་ན་དེ་ལ་སྡིངས་ཆ་སྤྲད། དེ་ནས་བུ་མོ་གཅིག་གཅིག་གཅིག་གི་བཀའ་སློབ་ཡོད། ཁོར་ཡུག་སྒང་ལ། དེ་ནས་བུ་མོ་གཅིག་གཅིག་གཅིག་གི་ཤེས་ཡོན་སྒང་ལ་བཀའ་སློབ་ཡོད་ཟེར། བུད་མེད་ལ་སྡིངས་ཆ་སྤྲད་བཤད་བཅུག་བཤད་བཅུག་ན་ནི་མི་ཉན་གི་རེད། ཉན་ག་ཡོང་གི་རེད་བ། ཨ་ནི་བུད་མེད་རང་བཞིན་གྱི་ཐོབ་ཐང་དེ་ཡོང་གི་རེད་བ། དེ་ཚོ་གོ་སྐབས་དེ་ཞེ་དྲག་མ་སྤྲད་བྱས། ཨ་ནི་ཐོབ་ཐང་ཅིག་ང་ཚོས་རྩིས་རྒྱབ་དེ་འདྲ་བྱེད་མཁན་དེ་ཞེ་དྲག་ཡོད་མ་རེད། དེ་ཡིན་ན་སྤྱིར་བཏང་ནས་དེ་དགོས་ཟེར་ན་དེ་ཡོང་གི་མི་འདུག་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་གཞུང་གི་ངོས་ནས་ཆ་ཚང་མ་ཐོབ་ཐང་སྤྲད་བཞིན་ཡོད། ད་བུད་མེད་རང་གི་ངོས་ནས་ཤུགས་རྒྱབ་ཡས་གལ་ཆེན་པོ་རེད་གསུང་གི་འདུག་བ། དེ་རེད་འདུག་བ། དེ་གཅིག་བྱས། ད་ད་གིན་ངས་དཔེ་མཚོན་སྐུ་མདུན་དཔེ་མཚོན་བཞག་ནས་ཞུ་དགོས་ཡས་དེ་ག་རེ་ཟེར་ན། བྱས་ཙང་ང་རང་ཚོ་བོད་པའི་ནང་ལོགས་ལ་ཅིག་ཚན་རིག་ཡག་པོ་ཡོད་མཁན་དང་། ད་ཆབ་སྲིད་དེ་ག་རེ་ཡིན་ན་ཡག་པོ་ཡོད་མཁན། ཨ་ནི་གཙོ་བོ་མི་ཡག་པོ་ཡོད་མཁན་དེ་འདྲ་ཡིན་ན་ད་དེ་ཚོ་བསྔགས་བརྗོད་བྱེད་དགོས་རེད་ཡ། ད་ལྟ་ཁྱེད་རང་ནང་བཞིན་ད་ཅིག་རྟགས་མ་ཆེན་པོ་དེ་འདྲ་སྤྲད་ཐུབ་ཀྱི་ཡོད་ན་མེད་ན། དེ་ང་ཚོ་གཅིག་གཅིག་ལ་ཡག་པོ་བྱས་ནས། དཔེར་ན་ང་བཟོ་འདྲ་བ་ཡིན་ན་ངས་ལམ་སང་བྱེད་ཐུབ་ཡས་དེ་ཡོད་མ་རེད། དེ་ཡིན་ན་ཅིག་སྤུ་གུ་གཅིག་གཅིག་གཅིག་ད་ཕྱི་རྒྱལ་ཡིན་ན་ག་བ་ཡིན་ན་གཅིག་སློབ་གྲྭ་ཐོན་ནས་ཨ་ནི་ཁོ་ལ་གཟེངས་རྟགས་རག་ནས་གཅིག་ཟེར་ན་ངས་ཚང་མ་ཉར་བསྡད་ཀྱི་ཡོད། ང་དགའ་ནས་ཡག་ལ་བསམ། ངས་ངོ་ཤེས་ཀྱི་ཡོད་མ་རེད་ད་མི་འདི་ཚོ། ཡིན་ན་ང་ཚོ་གཅིག་གཅིག་ཧ་གོ་བ་བྱས་ནས་འདི་བྱེད་དགོས་ཀྱི་འདུག་བ། དེ་བྱེད་དཔེ་གལ་ཆེན་པོ་རེད་ད། དེ་མ་གཏོགས་ཡང་གཅིག་ཡག་པོ་ཡོད་ཟེར་གཅིག་དེ་ལྟ་ཡིན་གྱི་རེད་དེ་ཟེར་ཡང་། དེ་མི་ལུགས་སྲོལ་དེ་འདྲ་ཡོད་རེད་ཁྱད་མཚར། དེ་ལྟ་ཡིན་གྱི་རེད་དེ་ཟེར། I all know, I know his other story. དེ་ད་ལྟ་དེ་ཁྱེད་རང་གི་དེ་སྒྲུང་གཞན་པ་དེ་བཤད་དུས་ཚོད་མ་རེད་དེ། དེ་དཔེ་ཆ་ནང་ལ་ཡོད་རེད། མི་གཅིག་གིས་ཁོ་ཡག་པོ་ཡོད་རེད་ད། དེ་རིན་པོ་ཆེ་དཔེ་ཡག་པོ་ཡོད་རེད་ད་ཟེར་ན། ཨ་ནི་ཡག་པོ་ཆགས་ཏེ་ཨོ་དཔེ་ཡག་པོ་རེད་ད་ཟེར་དེ་འགྲོ་གི་རེད། དེ་མ་ཉན་པ་བྱས་ན་ཡིན་གྱི་རེད་དེ། ཡང་རིན་པོ་ཆེ་ཁོ་ང་གཞན་དག་ཅིག་ཤེས་ཀྱི་ཡོད་ཟེར་ལབ་ན། དེ་འགྲིག་གི་ཡོད་མ་རེད་ཟེར་གོ་རེད། རེད་པ། ཁོ་ཡག་པོ་ཆགས་ཏེ་བཤད་དུས་དཔེ་ཡག་པོ་རེད་ཟེར་འགྲོ་ནས། རེད་པ། དེ་འདྲ་བྱེད་དགོས་རེད་ཟེར་གོ་རེད་ད། ལགས་སོ། རྙོག་དྲ་ཚང་མ་ལ་ང་ལན་ཡོད་ཟེར་གི་མེད་ད། ཡིན་ན་ངའི་བསམ་ཚུལ་རེ་ཅིག་བཤད་པ་ཡིན་ན། སྤྱིར་བཏང་ཕ་མ་གིས་སྤུ་གུ་ལ་བྱམས་སྐྱོང་བྱས་ནས་བདག་པོ་རྒྱབ། སློབ་སྦྱོང་སྤྲད་བྱེད་དགོས་རེད་དེ། ཡིན་ན་སྤུ་གུ་ནས་ཞེ་པོ་ཞེ་པོ་རེ་བ་རྒྱབ་རྒྱུ་ཡོད་མ་རེད། རེ་བ་ཞེ་པོ་རྒྱབ་དུས་ནི་ངས་ལབ་ཀྱི་དེ་ཉན་གི་མི་འདུག་ཟེར་ནས་ནི་དེ་བྱས་ཡོང་གི་འདུག་བ། ད་ཁོ་རང་སྤུ་གུ་ཁོ་རང་ཡག་པོ་ཅིག་ཆགས། རང་མགོ་ཅིག་ཐོན། ཨ་ནི་མི་ཡག་པོ་ཅིག་ཆགས་སོང་ན་ནི་གང་ལ་གང་འཚམ་འགྲིག་སོང་བསམ་པ་ར་ཅིག་མ་གཏོགས་ཀྱི་ད་ཁག་ད་ཁག་ཡོད་མ་རེད་བ། ཡིན་ན་སྤུ་གུ་དཔེ་དེ་བདག་པོ་ར་ཅིག་བརྒྱབ་ནས་ངས་ག་དུས་ཡིན་ན་ངའི་འོག་ལ་བསྡད་ནས་ཉན་གི་རེད་བསམ་ན་དེ་ངའི་སེམས་ན་དེ་ཏོག་ཙམ་ནོར་གི་ཡོད་རེད་དེ། ནོར་གི་ཡོད་རེད་དེ། རེད་བ། ད་ད་ལྟ་ཁོ་ཚོས་ཁྱེད་རང་དེ་གསུངས་སོང་ཨ། ཆུང་ཆུང་སྒང་ལ་ཁ་སྙན་པོ་བྱས། དེ་ནས་ཡར་བྱས་ན་དེ་ལས་སྡུག་ད་དེ་ནས་ཡར་ཟེར་ཁྱེད་རང་དང་ང་ཚོ་ལ་དེ་ལས་སྡུག་བ་ཡོད་རེད་ཅིག་བྱས་ན། ད་དེ་སྤྱིར་བཏང་ནི་མི་གི་འགྲོ་སྟངས་འདྲ་ཅིག་རེད་བ། ཨ་ནི་ཁ་ཤས་དེ་དཔེ་སྡུག་ཅག་ཡོད་རེད། ཁྱེད་ཚོས་ད་འདི་ལ་ག་རེ་ཟེར་དགོས་ཟེར་ན། སྤུ་གུ་ཡིན་ན་རེད། ཕ་མ་ཡིན་ན་བཟང་ཕྱོགས་ནས། བཟང་ཕྱོགས་ནས་ལྟ་དགོས་རེད་ཟེར། ངན་ཕྱོགས་ནས་ལྟ་རྒྱུ་ཡོད་མ་རེད། འདི་གི་རེད། ང་ཐེངས་མ་གཅིག་བོམ་བེ་ལ་ནང་ཆོས་བཤད་གར་འགྲོ་བསྡད་པའི་སྐབས་དེ་ལ་གནས་ཚུལ་གཅིག་ཐོན་སོང་། གནས་ཚུལ་དེའི་ནང་ལ་སྤུ་གུ་ཕོ་གསར་གཅིག་གིས་ཁོ་དཀའ་ངལ་ཏོག་ཙམ་ཡོད་ས་རེད་བ། ཁོ་གིས་ཁོས་ག་རེ་ལབ་ཤག་ཟེར་ན། ང་ཕ་མ་གཉིས་ལ་ཁོང་ཁྲོ་ཞེ་པོ་ཟ་གི་འདུག་ཟེར། གང་ཟེར། ང་ད་ལྟ་སྡུག་བསྔལ་ཞེ་པོ་མྱང་གི་འདུག་ཟེར། སྡུག་བསྔལ་མྱང་ཡས་དེ་ཕ་མ་གཉིས་ཀྱི་གནོད་པ་རེད། ཁོ་གཉིས་ཀྱིས་ང་སྤུ་གུ་ང་བཟོས་མེད་ན་ང་དེ་སྡུག་བསྔལ་མྱང་གི་མ་རེད་བ། ད་བསམ་བློ་གཅིག་བཏང་ན་མ་རེད་ཟེར་མེད་གི་འདྲ་ཅིག་ག་ཚོད་དེ་སྡུག་ས་ནས་བསམ་བློ་བཏང་རེད་བ། སྡུག་ས་ནས་བསམ་བློ་བཏང་ན་དེ་འདྲ་བཏང་དགོས་རེད། ད་དེ་ཕན་ཐོགས་མི་འདུག་བ། བྱས་ཙང་བཟང་ས་ནས་བསམ་བློ་བཏང་ནས་སྤུ་གུ་ཡིན་ན་ཁོ་རང་ཕན་ཡས་བསམ་བློ་བཏང་། ཕ་མ་ཡིན་ན་ཕན་ཡས་བསམ་བློ་བཏང་ནས་འགྲོ་ན། ཨེ་ནི་ཡག་པོ་ཡོང་གི་རེད་བ། དེ་བྱས་དུས་ཨེ་ནི་ཕ་མ་གིས་མཚམས་མཚམས་འདི་འདྲ་རེད། ད་ཕ་མ་ཁ་ཤས་ཀྱིས་སྙིང་རྗེ་བརྩེ་སེམས་ཡོད་པ་ཅིག་བདག་པོ་རྒྱབ་སྟངས་མ་ཤེས། རྒྱབ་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 རྟག་པ་ཅིག་ཨམ་ཅོག་ཚ་ཚ་བར་ལབ་བསྡད་ནས་དེ་ནི་སྤུ་གུ་ཉུ་ཐང་ཆད་ནས་ཉོབ་ཡས་དེ་འདྲས། སྤུ་གུ་གཅིག་པོ་མ་རེད། ད་དགེ་རྒན་ད་ཕ་མ་གཅིག་པོ་མ་རེད། དགེ་རྒན་གྱིས་ཡིན་ན་སྤུ་གུ་ལ་བཤད་དྲགས་ན། ཚད་མེད་བཤད་དྲགས་ན་ཕ་གཏམ་བུ་ལ་གནོད་ཟེར་ལབ་རེད། དཔེ་རྫོགས་རྒྱུ་བའི་བཤད་དེ་ན་པ་ཕའི་སྐད་ཆ་གིས་སྤུ་གུ་ཉན་གི་མ་རེད་ཟེར། ཕ་གཏམ་བུ་ལ་གནོད་གི་རེད་ཟེར་ལབ་འདུག་བ། དེ་བྱེད་དུས་ཁོ་ཏོག་ཙམ་ཅིག་ད་སྐྱོང་མཁས་པ་བྱས་དེ་གལ་ཆེན་པོ་རེད། དཔེར་ན་ང་ཚོ་ལོ་ཡར་ཡར་ཡར་རྒས་ཡོང་དུས་ཅིག་ད་grandfather grandmother ཆགས་ཟེར་ན་སྤུ་གུ་ལ་ཞེ་པོ་རང་བྱེད་ཀྱི་མི་འདུག་ཁོ་ཚོ་ཐག་རིང་པོ་ནས་ལྟ་བསྡད་ནས་བྱེད་ཀྱི་འདུག་བ། ད་ཁོ་ཉམས་མྱོང་བསགས་རོགས་ཁོས། ད་དེ་ལོ་ཆུང་ཆུང་ཡིན་དེ་ནི་ངའི་སྤུ་གུ་ཟེར་ག་ཅིག་ཐམ་ག་ཅིག་ཞིབ་སྐྱོབ་ཅིག་བྱེད་ག་ཅིག་འདི་ཁོ་ཁྱད་པར་འདུག་བ། དེ་འདྲ་བྱེད་དུས་ཅིག་ད་དེ་གཅིག་གཅིག་འཁོར་བའི་ནང་ལ་བསྡད་ཚར་ན་ཚང་མ་གྲ་འགྲིག་པོ་ཡོང་གི་ཡོད་མ་རེད། དང་པོ་ནས་ཁས་ལེན་དགོས་རེད་དེ། རེད་བ། གཉིས་པ་དེ་སོ་སོ་གི་བྱེད་སྟངས་ཀྱི་མ་འགྲིག་ཡིན་གྱི་རེད། གསུམ་པ་དེ་ཀལ་ཅར་ཤོག་རེད། རིག་གཞུང་མ་འདྲ་བ་གཉིས་སླེབས་ཡོང་དུས། རིག་གཞུང་ད་ལུང་པ་དེ་བ་སླེབས་སོང་ན་སྤུ་གུ་ལ་ཕ་མས་ཞེ་དྲག་ཞེ་དྲག་སྟངས་འཛིན་བྱེད་ཁག་པོ་འདུག་བ། ཨ་མི་རི་ཀ་དེ་བ་ད་དེ་བ་ལ་ཡིན་གྱི་རེད། ཨ་མི་རི་ཀ་དེ་བ་ཡིན་ན་ནི་ལོ་གང་འཚམ་སླེབས་སོང་ན་ཕ་མས་ཞེ་དྲག་ལབ་ན་པུ་ལིས་ལ་ཀམ་པི་ལེན་བྱེད། ཕ་མ་རྩིས་སྤྲད་དེ་འདྲས་བྱེད་ཡོང་གི་རེད་བ། བྱས་ བྱེད་དུས་ད་དེ་ཁོ་རིག་གཞུང་མ་ཐོན་པ་དེ་འདྲས་ཀྱི་རེད་བ། འོ་དེ་འདྲས་བྱེད་དུས་ག་རེ་ཡིན་ན་མེད་ན་ད་ལྟ་སྤྱི་ཚོགས་ནང་ལ་མང་ཆེ་བ་གི་ཕ་མས་ཀྱི་བྱམས་བརྩེ་བྱས་པ་དེ་ཧ་གོ་ནས་སྤུ་གུ་མང་ཆེ་བ་ད་འདི་བ་ཡིན་ན་ཁོ་ཚོ་བོད་པའི་སྐད་ཡིག་ཚོ་ཡག་པོ་བྱས་ཅིག་བོད་པའི་རྣམ་འགྱུར་ཆ་ཚང་ཡོད་དེ་འདི་ཁྱེད་རང་ཚོ་འབྲེལ་བ་ཡག་པོ་ཡོད་པའི་བཀའ་དྲིན་རེད་བ། བྱེད་དུས་སོ་སོ་གིས་ད་འདི་ཡོང་ས་མ་རེད་བསམ་ནས་བློས་བཏང་མ་བྱས་པ་བྱས། བློས་བཏང་མ་བྱས་པ་བྱས་ནས་ཁོ་ཅིག་སོ་སོ་བསམ་བློ་བཏང་གིན་བཏང་གིན་བྱས་ནས་ག་རེ་ཡག་ག་འདུག་ལྟ་གིན་ལྟ་གིན་བྱས། དཔེ་ཅིག་གཏམ་གཅིག་གཏམ་མ་བསྡད་བྱས། དཔེ་ཅིག་གླུ་གཅིག་གློད་མ་བསྡད་བྱས། སྤྱིར་བཏང་ནས་མི་གི་འབྲེལ་བ་ཟེར་དེ་མེད། དགེ་བཤེས་བཀྲ་ཤིས་བདེ་ལེགས། དེ་རིང་འདི་ལ་ཕེབས་དུས་ཚོད་གནང་བ་དེ་ལ་ཐུགས་རྗེ་གནང་ཞུ་བསམ་སོང་། ངའི་དྲི་བ་འདི་ད་ང་རང་personal experience་ཐོག་ནས་སྐད་ཆ་དྲིས་ཡོད་ར། ད་depression་སྐོར་ལ་གསུངས་སོང་། panic attacks་བྱུང་དུས། ངེད་ཀྱི་ལོ་ཆེ་མང་ཆེ་བའི་སྐད་ཆ་དྲིས་དུས་རྟག་པར་ནང་ཆོས་follow་བྱེད་དགོས་རེད། ནང་ཆོས་ལ་དོ་སྣང་སྤྲད་དགོས་རེད་གསུང་གི་རེད། ནས་ད་panic attack་བྱུང་ལས་ཞུས་པ་ལ་ནང་ཆོས་དེ་དང་ཤོས་དྲན་གྱི་མི་འདུག་ད་དུང་ནང་ཆོས་ཡག་པོ་མ་ཤེས་དུས་ད་ལན་འདི་ང་དང་ཤོས་དང་པོ་དེ་ནང་ཆོས་རུ་དྲན་གྱི་མི་འདུག་ར། ཨ་ནི་དགེ་བཤེས་ལགས་emotional regulation་སྐོར་ལ་གསུངས་སོང་། ཨ་ནི་ད་panic attack་བྱུང་དུས་འདི་ཚོ་གཅིག་སོ་སོ་གི་ཅིག་control་མེད་སྐྱོ་རུ་མཐོང་གི་འདུག་ཨ་ནི་འདིའི་ཐོག་ལ་ཨ་ནི་དགེ་བཤེས་ལགས་ག་འདྲས་tackle་བྱེད་དགོས་རེད། ཨ་ནི་advice་ག་རེ་ཡོད་ཅེ་ན་སྐད་ཆ་དྲི་བ་བསམ་སོང་། ད་ནང་ཆོས་ཟེར་གྱི་ཡོད་ན་འདྲ་ཟེར་གྱི་ཡོད་ན་ཟེར་གྱི་ཡོད་ན་འདྲ་ཁྱད་པར་ཁྱད་པར་ཡོད་མ་རེད། All fears, all panic, all fears primarily come because of attachment to something. ནང་ཆོས་ཀྱི་དཔེ་ཆ་གཅིག་ནང་དེ་འདྲ་ཡོད་རེད། ག་རེ་ཟེར་ནས། བདག་ནི་ཆགས་པ་ཡོངས་བཏང་ཕྱིར། དེ་ཕལ་ཆེར་དེ་དབུ་མ་བཞི་བརྒྱ་པ་འདི་རེད། བདག་ནི་ཆགས་པ་ཡོངས་བཏང་ཕྱིར། འཆི་བདག་ལ་ཡང་ག་ལ་འཇིགས་ཟེར་གྱི་ཡོད་རེད། ང་ཆགས་པ་དེ་ཚོ་ག་རེ་ལ་ཡིན་ན་ཆགས་པ་ག་རེ་ཡིན་ན་ཚང་མ་སྤངས་ཚར་ཡིན། དེ་སྤངས་ཚར་བ་ཡིན་ཙང་འཆི་བདག་གཤིན་རྗེ་Lord of Death་སླེབས་སོང་ན་ང་ལ་fear་མི་འདུག panic་མི་འདུག་ལབ་ཀྱི་འདུག་བ། དེ་ལ་བརྟེན་ནས་ད་ང་ཚོ་ཡག་པོ་ཞིག་བལྟས་པ་ཡིན་ན་རྒྱུ་མཚན་དེ་panic་ཡོང་དགོས་ཡས་དེ། Sometimes it may be physical. ལུས་ཀྱི་རླུང་དང་རྩ་རླུང་འགྲོ་སྟངས་བརྟེན་ནས་ཡང་དངངས་སྐྲག་སྐྱེ་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་ཡིན་ན་ད་ག་ལེ་ག་ལེ་འཇམ་འགྲོ་གི་རེད་བ། མང་པོ་ཅིག་ཆགས་པ་དབང་གིས་རེད། དཔེར་ན་སློབ་སྦྱོང་ཡིན་ན་གཅིག་གཅིག་གཅིག་ཆགས་ནས་འདི་གཅིག་འགྲུབ་དགོས་བསམ་ནས་འདི་མ་འགྲུབ་དུས་ཨ་ནི་དངངས་སྐྲག་ལངས་ཡས། ཡང་མིན་ན་ཨེ་ནི་ཅིག་མི་དང་མི་གི་འབྲེལ་བ་དེ་འདྲ་ཅིག་ཡང་བརླག་ཡས་ཀྱི་ཉེན་ཁ་ཡོད་ན་དེ་ལ་བརྟེན་ནས་དངངས་སྐྲག་ཡོང་ཡས། དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡོང་དུས་ད་ཆགས་པ་ཉུང་དུ་བཏང་ཡས་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་དེང་སང་དུས་ཚོད་ལ། ཆགས་པ་attachment་གི་with attachment, with desire, we are destroying the whole planet. དེ་དཔེ་གལ་ཆེན་པོ་རེད། ད་བསམ་བློ་བཏང་ཡས་དེ། གང་ཟེར་ན་ཆགས་པའི་དབང་གིས་ང་འདི་དགོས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 ། I need this, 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 I need this. There's nothing that you don't need. And what are the sources of this need? External environment. External environment, by definition, is a physical environment, which has a limitation. So how can you get unlimited satisfaction from limited resources? You will do that only by killing the environment. ད་མང་ཆེ་གིས་ཨིན་ཇི་མཁྱེན་གྱི་ཡོད་ཀྱི་རེད། དེ་ངས་ད་ལྟ་འདི་ལབ་བསྡད་ཀྱི་ཡོད། ཆགས་པ་དང་ཞེད་སྣང་ཟེར་མཁན་དེ་ཚོ་མང་ཆེ། ཞེད་སྣང་དང་དངངས་སྐྲག་ཟེར་མཁན་དེ་ཚོ་མང་ཆེ་ཆགས་པའི་དབང་གིས་ཡོང་གི་ཡོད་རེད། ཆགས་པ་ཤུགས་ཆེན་པོ་ཡོད་དུས་ཨ་ནི་རྒྱུ་ལ་ཆགས་ཡོད་ན་འདི་རྒྱུ་འདི་མེད་པ་ཆགས་ས་རེད་བསམ་པ་འདྲ་བོ། ཆགས་པའི་དབང་གིས་རེད། སློབ་སྦྱོང་ཡིན་ན་གཅིག་གཅིག་གཅིག་ཆགས་ནས་འདི་གཅིག་འགྲུབ་དགོས་བསམ་ནས་འདི་མ་འགྲུབ་དུས་ཨ་ནི་དངངས་སྐྲག་ལངས་ཡོང་གི། ཡང་མིན་ན་ཨེ་ནི་ཅིག་མི་དང་མི་གི་འབྲེལ་བ་དེ་འདྲ་ཅིག་ཡང་བརླག་ཡས་ཀྱི་ཉེན་ཁ་ཡོད་ན་དེ་ལ་བརྟེན་ནས་དངངས་སྐྲག་ཡོང་གི། དེ་འདྲ་ཡིན་གྱི་ཡོད། དེ་འདྲ་ཡིན་དུས་ད་ཆགས་པ་ཉུང་དུ་བཏང་སྟེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་དེང་སང་དུས་ཚོད་ལ། ཆགས་པ་attachment་གི་with attachment, with desire, we are destroying the whole planet. དེ་དཔེ་གལ་ཆེན་པོ་རེད་བསམ་བློ་བཏང་ཡིན། གང་ཟེར་ན་ཆགས་པའི་དབང་གིས་ང་འདི་དགོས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 ། I need this, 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 I need this. There's nothing that you don't need. And what are the sources of this need? External environment. External environment, by definition, is the physical environment, which has a limitation. So how can you get unlimited satisfaction from limited resources? You will do that only by killing the environment. ད་མང་ཆེ་གིས་ཨིན་ཇི་མཁྱེན་གྱི་ཡོད། དེ་ངས་ད་ལྟ་འདི་ལ་སླེབས་ཡོད། ཆགས་པ་དང་ཞེད་སྣང་ཟེར་མཁན་དེ་ཚོ་མང་ཆེ་བ་ཞེད་སྣང་དང་དངངས་སྐྲག་ཟེར་མཁན་དེ་ཚོ་མང་ཆེ་ཆགས་པའི་དབང་གིས་ཡོང་གི་ཡོད་རེད། ཆགས་པ་ཤུགས་ཆེན་པོ་ཡོད་དུས་ཨ་ནི་རྒྱུ་ལ་ཆགས་ཡོད་ན་དེ་རྒྱུ་དེ་མེད་པ་ཆགས་ས་རེད་བསམ་པ་འདྲ་བོ། མི་གཞན་དག་ལ་ཆགས་ཀྱི་ན་མི་དེ་མེད་པ་ཆགས་ཀྱི་རེད་བསམ་པ་རེད། ཕྱི་གྲོགས་བྱས་ན་དངངས་སྐྲག་སྐྱེ་གི་བ། ང་མེད་པ་ཆགས་ས་རེད་བསམ་པ་རེད། བྱས་ཙང་ཆགས་པ་དེ་ཚོ་ག་ཚད་ཉུང་དུ་བཏང་ན་ཡང་ཨ་ནི་ཞེ་སྡང་དེ་ཚོ་ཉུང་དུ་འགྲོ་གི་རེད། རེད་བ། ཨ་ནི་བློ་ཕྱིན་ཅི་ལོག་བློ་དངོས་ཡོད་གནས་ཚུལ་དང་མཐུན་པ་མ་ཡིན་པ་བསམ་བློ་བཏང་། དཔེར་ན་གནམ་གྲུའི་ནང་འགྲོ་དུས། གནམ་གྲུ་ཞེ་པོ་ཅིག་གཡུག་སོང་ན། ལམ་སང་ཞེད་སྣང་སྐྱེ་གི་འདུག་ད་ཅི་སྐྱེ་དགོས་རེད། ང་ཤི་ས་རེད་ཟེར་བ་རེད། གཞན་དག་དེ་ཚོ་ཤི་ས་རེད་ཟེར་བ་མ་རེད། ང་ཤི་ས་རེད། ང་ཤི་ས་རེད། ཨེ་ནི་ག་ཅིག་འདུག་ང་ཤི་ས་རེད། ད་ང་ཤི་ཡའི་ཉེན་ཁ་འདུག་བསམ་ནས་ག་ཅིག་འདུག་གནམ་གྲུ་རྐུབ་བཀྱག་ལ་འཐམ་ཁ་བྱས། དེ་གནམ་གྲུ་རྐུབ་བཀྱག་ལ་འཐམ་ན་ག་རེ་ཕན་གི་རེད། གནམ་གྲུ་ཆ་ཚང་མར་ཟག་ན་ཕན་གི་ཡོད་མ་རེད། དེ་ན་བློ་ཁོ་རང་ལ་དེ་འདྲ་ཅིག་སྐྱེ་ཡོང་དུས་ཨེ་ནི་རྒྱུ་མཚན་མེད་པའི་དངངས་སྐྲག་སྐྱེ་ཡོང་གི་འདུག་རེད་བ། དེ་དག་ཆགས་པ་བརྟེན་ནས་བྱུང་བ། ལྷག་པར་དུ་ད་ལྟ་འདི་དྲི་བ་བཏང་བ་དཔེ་དགའ་བོ་བྱུང་། ལྷག་པར་དུ་དེང་སང་འཛམ་བུ་གླིང་འདི་གཏོར་བཤིག་མང་ཤོས་སུས་བཏང་བ་ཆགས་པ་ཐོག་ལ་བཏང་ཡོད། ཆགས་པའི་དབང་གིས་ང་འདི་དགོས་འདི་དགོས་འདི་དགོས་འདི་རྒྱུ་ཅ་ལག་བྱས་ནས་ཁྲོམ་ལ་བཙུགས་འདྲ་མི་འདྲ་བཟོས་ནས་བཟོ་འདྲ་གི་ད་མི་ཉོ་མཁན་འདུག་བསམ་ནས་འདྲ་མི་འདྲ་གཏེར་ཁ་དང་ཆུ་དང་ག་རེ་དང་ཚང་མ་བེད་སྤྱོད་བཏང་ནས་འདྲ་མི་འདྲ་18་བཟོས། ཨེ་ང་ཚོ་འདི་བས་པེ་ཤ་བལྟས་ཟེར་བུང་ནང་གི་དཀའ་ལས་རྒྱབ་ཤོད་ཀྱི་པེ་ཤ་དེ་བེད་སྤྱོད་བཏང་ནས་འདི་ཉོ་མ་ཚར་བསྡད། ད་དེ་འདྲའི་ཁོ་རང་སྒང་ལ་འགྲོ་བསྡད་དུས། ཨ་ནི་ཕྱི་ལོགས་ཀྱི་ཆུ་དང་གཏེར་ཁ་དང་ཤིང་ཟེར་དེ་ལ་དེ་གཟུགས་ཅན་རེད་བ། དེ་ཚད་ཡོད་རེད་བ། ཚད་མེད་པ་དེ་ནི་མ་རེད་བ། དེ་དག་ཚད་ཡོད་དུས་ང་ཚོ་ག་ཚད་ཙམ་སྡུག་བསྔལ་བྱས་ནས་ཕྱི་གི་ཅིག་གི་སྐབས་སུ་ད་གཏེར་ཁ་དང་ནོར་ལོངས་སྤྱོད་དེ་བེད་སྤྱོད་དང་དེ་ཙམ་གྱིས་དེ་ཤིང་མ་མེད་པ་ཆགས་འགྲོ་གི་ཡོད་རེད། གཏེར་ཁ་མེད་པ་ཆགས་འགྲོ་གི་ཡོད་རེད། ཆུ་བཙོག་པ་ཆགས་འགྲོ་གི་ཡོད་རེད། རེད་བ། ཨ་ནི་གང་ལྟར་ཅིག་ནི། འཐུང་ཆུ་ཁོ་ན་བཙོག་པ་ཆགས་ནས་འཐུང་གི་མེད་པ་ཆགས་ཡོད་ཙང་ཉེན་ཁ་ཆེན་པོ་སླེབས་ཚར། དེ་འདྲ་ཅིག་སླེབས་པ་ཡིན་ན་ཀོ་ཝིཌ་19་ནི་སྡུག་གི་རེད། ཀོ་ཝིཌ་19་ལ་ད་ཁབ་རེ་ཅིག་འཁྱེར་ངེས་འདུག་བ། ཆུ་བཙོག་པ་ཆགས་ནས་ཆུ་འཐུང་ངེས་མེད་ན་ཁབ་རྒྱག་ཡས་ཡོད་རེད་བས། ང་ཚོས་དུས་ཚོད་ཆུ་ནས་བསམ་བློ་བཏང་གི་མི་འདུག་བ་ཆུ་ནས། རེད་བ། བྱེད་དུས་སྐྱབས་མགོན་རིན་པོ་ཆེ་གསུངས་འདུག་བ། ཕྱི་ལོགས་ཀྱི་རྒྱུ་དངོས་པོ་ཅ་ལག་ཡོང་ཁུངས་དེ་ཚད་ཅན་ཡིན་ཙང་དེ་ལ་འདོད་ཆུང་ཆོག་ཤེས་དགོས་རེད། བཟོ་གི་ཡོད་རེད་བསམ། ནང་བསམ་པའི་དཔལ་ཡོན་དེ་ཡར་རྒྱས་བཏང་ཡོད་ན་ཚད་ཡོད་མ་རེད། ག་ཚད་བཏང་ན་ཁྱོད་རང་གཞུང་གིས་དགག་པ་རྒྱག་གི་མ་རེད། སུ་གང་དགག་པ་རྒྱག་དེ་ལ་ཡང་ང་ཚོ་འདོད་ཆུང་ཆོག་ཤེས། སྒོམ་འདྲ་ཅིག་རྒྱག་གི་ཡིན་ན་ཞོགས་ཀས་སྒོམ་སྐར་མ་5་ཙམ་སྒོམ་རྒྱག་གི་ཡིན་ན་ཞེ་པོ་བྱེད་ཀྱི་འདུག་རེད་བ། ཨོ་དེ་འདྲ་ཅིག་ལས་ནས་ང་ཚོ་ཡོང་གི་འདུག་བ། བྱས་ཙང་you should see the limitless scope for mental development and the limitation of the external resources. So wherever there is a limitation, there should be contentment. Wherever there is no limitation, there should not be contentment. Sky is the